རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྱི་ཁྲོམ་གཞུང་དཀྱིལ་ད་ག་ཡིན། སོང་ཙང་ད་དེ་རིང་ཕྱི་ལོ་2026 ཟླ་བ་8པའི་ཚེས་པ་2འདི་ཡིན་པ་ཡིན་ན། བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རང་ལུས་མེར་སྲེག་བཏང་རྗེས་ཟླ་བ་གཅིག་ཏག་ཏག་འཁོར་གྱི་ཡོད་རེད། སོང་ཙང་དེ་རིང་གི་དུས་ཚོད་འདི་དང་བསྟུན་བྱས་བཞུགས་སྒར་རྡ་རམ་ས་ལ་ལ་ཡང་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བདུན་ཐུན་མོང་ཐོག་ནས་གཙོ་བོ་རང་བཙན་བློ་དགའ་ལགས་ལ་ཡང་རྗེས་དྲན་དང་ད་ག་ནང་བཞིན་རྒྱ་ནག་གཞུང་གི་བྱེད་བབ་ལ་ཡང་ངོ་རྒོལ་གྱི་མར་མེའི་ཁྲོམ་སྐོར་ལས་འགུལ་ཅིག་ད་ལྟ་འདུག་བྱས་ཁྲོམ་གཞུང་འདི་ནས་དབུ་འཛུགས་གནང་བཞིན་པ་རེད། ད་ག་ནང་བཞིན་དེ་རིང་གི་ལས་འགུལ་འདིའི་ཐོག་ལ་ཆ་མཚོན་པ་རེད་ཞེས་མིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་སེར་སྐྱ་ཕོ་མོ་རྒན་གཞོན་མང་པོ་ཅིག་འདུག་ཞེས་མཉམ་ཞུགས་གནང་ཤག་སོང་ཙང་ད་དེ་རིང་གི་ལས་འགུལ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་དགོས་ཡག་གི་གནད་འགག་ག་རེ་ཆགས་ཀྱི་ཡོད་མེད། ཁོང་རྣམ་པ་ཚོ་གིས་ད་ལན་གྱི་ལས་འགུལ་འདིའི་ཐོག་ནས་དམིགས་བསལ་གྱི་ད་ཅིག་སེམས་ཚོར་རེ་ཞིག་ག་རེ་བྱུང་ཡོད་མེད་སྐོར་ལ་ཡང་ང་ཚོས་དེ་རིང་གི་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་མང་ཁག་ཅིག་ལ་ཡང་ང་ཚོས་འདུག་ཅེས་བཅར་འདྲི་ཞུས་ཡོད། དེ་རིང་འདི་ན་མཉམ་ཞུགས་བྱེད་དགོས་དེ་ང་ཚོ་བོད་མི་ཡོངས་སུ་རྫོགས་པ་གི་ལས་འགན་ཆེན་པོ་རེད་བསམ་གྱི་འདུག་ད་དེ་གཙོ་བོ་དེ་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་སྤྱི་ཟླ་7པ་གི་ཚེས་པ་1ལ་ཨ་ནི་མཐུན་སྒྲིལ་ཟེར་ཡག་གི་ཁ་གཡར་ནས་ཨ་ནི་དོན་དག་ངོ་མ་དེ་ཨ་ནི་ག་རེ་ཟེར། གྲངས་ཉུང་མི་རིགས་ཡོངས་རྫོགས་ཀྱི་ཨ་ནི་སྐད་དང་ཡི་གེ་ཐམས་ཅད་དེ་ད་རྩ་མེད་བཏང་ཡག་གི་འཆར་གཞི་དང་ལས་ཀ་དེ་བྱས་རེད་བ། དེ་བྱས་ཡིན་ཙང་ཨ་ནི་རང་བཙན་བློ་དགའ་གི་རང་ལུས་མེ་སྲེག་བཏང་དགོས་ཡག་གི་གནད་དོན་དེ་ཐུག་བསྡད་ཡོད་རེད་ལ། ང་ཚོ་རྒྱལ་སྤྱི་གི་ཐོག་ནས་འདི་འདྲའི་གི་དཔེ་ངོ་རྒོལ་གྱི་རྦ་རླབས་ཆེན་པོ་འཕྱུར་དགོས་ཡག་དེ་གནད་དོན་དེ་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་དངོས་གནས་གི་ང་ཚོ་གི་ད་ཧ་ཅང་གི་གལ་ཆེན་པོ། ད་འདི་གི་འདི་གི་ཐོག་ལ་ཡ་ད་དཔེ་རྒྱ་ནག་གུང་ཁྲན་ཏང་གི་དེ་གི་ག་རེ་ཟེར་དགོས། ལས་ཀ་དེ་ལ་ད་ངོ་རྒོལ་མཐའ་གཅིག་ཏུ་ཡོད། ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ནས་ད་དེ་རྣམ་འགྱུར་གསལ་བོ་བསྟན་ཡག་གི་ང་ཚོ་གི་དེ་འདྲ་གི་ཆེད་དུ་དེ་རིང་ང་ཚོ་འདི་དེ་འདྲ་ཡོང་བ་རེད། དེ་རིང་ལས་འགུལ་འདི་ནང་གནད་འགག་ད་གོ་བ་རྒྱུ་མཚན་གཙོ་བོ་འདི་ཉེ་བའི་ཆར་ལ་ཕྱི་ཟླ་7པའི་ཚེས་2ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རྒྱལ་ཁབ་དང་མི་རིགས་ཀྱི་སོ་སོ་གཅེས་པའི་ལུས་སྲོག་བློས་བཏང་རེད་བ། ད་དེ་འདྲ་སོང་ཙང་ང་རང་ཚོ་གི་བོད་པ་ཡིན་པའི་ཆ་ནས་ལས་འགུལ་འདི་འདྲའི་རིགས་ལ་མཉམ་ཞུགས་གནང་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་ང་ཚོའི་གི་རྩ་དོན་དང་འཐབ་རྩོད་དེ་བོད་པ་རང་གིས་འགན་མ་འཁྱེར་བ་ཡིན་ན། མི་རིགས་གཞན་པ་ལ་སྐྱབས་བཅོལ་བ་ཡིན་ན་དཔེ་ཁག་པོ་རེད་བསམ་གྱི་འདུག་དེ་སོང་ཙང་དེ་རིང་ངས་དེ་ཆ་ཤས་ཞུས་པ་ཡིན་ལགས། ཨོ་ད་རྣམ་པ་ཚོ་ད་ལྟ་འདི་གཟིགས་བཞིན་པ་དེ་ཡིན་པས་ན་ང་རང་ཚོ་ད་ལྟ་དེ་རིང་གི་མར་མེའི་ཁྲོམ་སྐོར་གྱི་ལས་འགུལ་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་ཚོ་ད་ལྟ་བཞུགས་སྒར་རྡ་རམ་ས་ལའི་ཁྲོམ་དཀྱིལ་ནས་ཐོན་རྗེས་ད་ལྟ་དེ་སྦག་སུ་ཁྲོམ་གྱི་དཀྱིལ་ལ་ཡང་ཕེབས་པའི་ལམ་ཞོར་ལ་ཡང་འདུག་ས་རེད། སོང་ཙང་ད་ལྟ་འདིའི་ནང་ལོགས་ལས་འགུལ་སྤེལ་མཁན་རྣམ་པ་ཚོ་ད་ལྟ་ལག་པ་ལ་ཡང་བོད་ཀྱི་རྒྱལ་དར་དང་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར། ད་ག་ནང་བཞིན་དམིགས་བསལ་དུ་བློ་དགའ་རང་བཙན་དམ་པ་ཁོང་གི་ཨ་ནི་སྐུ་པར་དེ་འདྲའི་འདུག་སེ་བསྣམས་བྱས་ཨ་ནི་ཁོང་རང་ཚོ་ད་ལྟ་བྱང་ཆུབ་སེམས་མཆོག་མ་འདོན་གྱིན་འདོན་གྱིན་ལ་འདུག་སེ་ཕེབས་བཞིན་པའི་རྣམ་པ་རེད། སོང་ཙང་ད་དེ་རིང་གི་ལས་འགུལ་འདིའི་ནང་ལྟ་བུ་ཆ་མཚོན་པ་ཡིན་མིན་ན་ད་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་ཨ་ནི་བརྒྱ་ཕྲག་མང་པོ་ཅིག་ད་ལྟ་འདུག་སེ་མཉམ་ཞུགས་གནང་བྱས་ཁོང་ཚོ་དེ་བོད་ག་སུ་རེ་ཕེབས་དང་ཕེབས་བཞིན་འདུག་སེ་རེད། དེ་རིང་གི་གཞི་རྒྱ་ཆེ་བའི་མར་མེའི་ཁྲོམ་སྐོར་གྱི་ལས་འགུལ་དེའི་ས་ཚིགས་མཐའ་མ་དེ་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་ལྟ་དེ་ལ་ཡང་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་སྦག་སུ་གི་ད་ལྟ་ཐང་ཆེན་དེའི་ཐོག་ལ་ཡིན་མིན་ན་ལས་འགུལ་རྣམ་པ་ཚང་འཛོམས་ཀྱི་ཐོག་ནས་ད་ལྟ་དེ་ལ་ཡང་མུ་མཐུད་ནས་སྐད་འབོད་འདུག་སེ་རྒྱག་བཞིན་པ་རེད། སོང་ཙང་ད་དེ་རིང་གི་ལས་འགུལ་དེའི་ཐོག་ལ་ཆ་མཚོན་པ་ཡིན་ན་ད་སྐུ་མགྲོན་གཙོ་བོ་དེ་ད་ལྟ་རྡ་རམ་ས་ལའི་ཁུལ་གྱི་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་འདུག་སེ་ཕེབས་ཡོད་རེད། སོང་ཙང་ད་ཁོང་གི་ལྟ་བུ་ཆ་བཞག་པ་ན་དེ་རིང་གི་གཙོ་བོ་ད་བོད་མི་ཚོའི་གི་དཀའ་སྡུག་དེ་ལ་ཡང་གདུང་སེམས་མཉམ་སྐྱེད་དང་ལྷག་པར་དུ་བློ་དགའ་རང་བཙན་དམ་པ་ཁོང་གི་བློས་གཏོང་གནང་བ་ལ་ཡང་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུངས་གནང་གི་འདུག་སོང་ཙང་ད་གཙོ་བོ་དེ་རིང་གི་ལས་འགུལ་དེ་དང་འབྲེལ་བའི་ཐོག་ནས་དེ་རིང་གི་ལས་འགུལ་དེ་སྤེལ་དགོས་པའི་གནད་འགག་ག་རེ་ཆགས་དགོས་མིན། དེ་རིང་གི་དུས་ཚོད་འདི་འདྲ་ཞིག་ལ་གཏན་འབེབས་གནང་དགོས་ཡ་ལ་སོགས་སྐོར་ལ་ཡང་ང་ཚོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཁོང་ཚོ་ལ་ཡང་འདུག་སེ་བཅར་འདྲི་ཞུ་གི་ཡིན། དེ་རིང་ད་ལྟ་བོད་གཞོན་ལྷན་ཚོགས་རེད། ད་ནང་བཞིན་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་རུབ་ཀྱིས་ང་ཚོ་དེ་རིང་འདིར་ལས་འགུལ་སྤེལ་དགོས་ཡ་འདི་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་སྐུ་ལུས་མཆོད་མེ་ཕུལ་རྗེས་དེ་རིང་ཨ་ནི་ཞག་ཉི་མ་30འདི་ཟླ་བ་གཅིག་དེ་འཁོར་གྱི་ཡོད་རེད། དེའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཐོག་མར་དེ་སྔ་ཁོ་རང་ཚོ་གི་ནང་མི་གིས་ཨ་ནི་སྤྱི་ཡོངས་ལ་ཨ་ནི་ང་རང་ཚོ་བོད་པ་ཚང་མ་ལ་རེ་སྐུལ་ཞུས་པ་ནང་བཞིན་གྱི་ཚོགས་པ་ཁག་རེད། ད་ནང་བཞིན་སྒེར་རེད། ཚང་མས་ཟླ་བ་གཅིག་འདིའི་ནང་ལོགས་ལ་ཨ་ནི་ལས་འགུལ་ཅིག་སྤེལ་རོགས་བྱེད་ལབ་དུས་ཙམ་པ། ད་དེ་རིང་འདྲ་ཆ་མཚོན་པ་ན་ཁོ་རང་སྐུ་ལུས་མཆོད་མེ་ཕུལ་རྗེས་ཨ་ནི་ཉི་མ་30འདི་འཁོར་ཡོང་དུས་ཙམ་པ་དེ་ང་རང་ཚོ་རྡ་རམ་ས་ལ་ལ་ཨ་ནི་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ང་ཚོའི་མཉམ་རུབ་ཀྱིས་དེ་རིང་གོ་ད་ལས་འགུལ་འདི་སྤེལ་བསྡད་ཀྱི་ཡོད་ལགས། ད་ལྟའི་ཆ་ལ་ཨ་ནི་ཅིག་ལས་འགུལ་སྤེལ་མཁན་ཡིན་པས་ནས་ཨ་ནི་སྐྱིད་པོ་འདུག་དྲང་པོ་ཤོད་པས་ན་ལས་འགུལ་ག་འདྲས་ཅིག་སྤེལ་བས་ནས་མི་མང་གི་རྒྱབ་སྐྱོར་ཚད་མཐོ་པོ་ཡོད་བསྡད་པ་དེ་གསལ་པོ་རེད། གཙོ་བོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མཆོད་མེ་ཕུལ་རྗེས་ཁོ་རང་གི་ཞལ་ཆེམས་འདི་ང་རང་ཚོ་བོད་མི་ཚང་མས་ད་ལྟའི་ཆ་ལ་ལག་བསྟར་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་དེ་རིང་འདྲ་ཆ་མཚོན་པས་ན་མི་མང་ཧང་སང་ཡང་མང་པོ་ཕེབས་ཤག་ད་ག་ནང་བཞིན་མཛད་གཙོ་རྣམ་པ་ཚོ་མང་པོ་ཅིག་དེ་ཕེབས་ཡོང་དུས་ཙམ་པ་ཅིག་ང་ཚོའི་ལས་འགུལ་སྤེལ་ཡོང་དུས་ཙམ་པ་དེ་རིང་ལས་འགུལ་འདི་འདྲས་ཅིག་སྤེལ་དུས་ཙམ་པ་དེ་རིང་མང་པོ་ཅིག་འཛོམས་ཡོང་དུས་ཙམ་པ་ཅིག་ལས་འགུལ་འདི་འདྲས་ཅིག་སྤེལ་རྗེས་འབྲས་བུ་ཅིག་ཐོན་སོང་བསམ་པ་ར་ཅིག་ང་ཚོ་ཅིག་ལས་འགུལ་སྤེལ་མཁན་ཡིན་པས་དེ་ཅིག་བློ་བདེ་པོ་ར་ཅིག་འདུག་ལགས། དེ་རིང་གི་ལས་འགུལ་འདི་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་འདུག་སེ་མཇུག་སྒྲིལ་མ་ཐག་རེད། སོང་ཙང་མུམ་བྷའི་ལ་ཡ་བན་དར་ས་གནས་གཞོན་ནུའི་གི་གོ་སྒྲིག་གནང་བའི་ཐོག་ནས་གཞི་རྒྱ་ཆེ་བའི་གི་ངོ་རྒོལ་ལས་འགུལ་ཅིག་རྒྱ་ནག་གཞུང་ལ་ཡ་ངོ་རྒོལ་ལས་འགུལ་དང་ད་ག་ནང་བཞིན་བློ་དགའ་རང་བཙན་ལགས་ལ་ཡ་རྗེས་དྲན་གྱི་ག་སོ་རེད། ལས་འགུལ་ཅིག་འདུག་སེ་སྤེལ་གནང་གི་འདུག་ལ། ད་ག་ནང་བཞིན་ཅེ་ནའི་ལ་ཡ་སྦེལ་ཀོབ་དང་ཧོན་སུར་ས་གནས་གཞོན་ནུའི་ངོས་ནས་ད་གཞི་རྒྱ་ཆེ་བའི་གི་ལས་འགུལ་ཅིག་འདུག་སེ་སྤེལ་གནང་གི་འདུག་ད་གཞི་རྩའི་དེ་རིང་གི་ལས་འགུལ་འདི་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་བོད་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བདུན་འདུག་བྱས། ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་བོད་ཀྱི་93ལས་འགུལ་ཚོགས་པ། ད་ག་ནང་བཞིན་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་བོད་རྒྱལ་ཡོངས་དམངས་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། ད་ག་ནང་བཞིན་རྡ་ས་ས་གནས་བུད་མེད་ལྷན་ཚོགས་འདུག་བྱས་ཚོགས་པ་ཁག་བདུན་དེ་འདི་གས་འདུག་བྱས་ཆགས་བསྡད་ཤག